2023ལོའི་སྤྱི་ཟླ་དང་པོར་ཨུ་རུ་སུའི་བཙན་འཛུལ་དམག་གིས་ཡུ་ཀེ་རེན་གྱི་ཚྭ་ཡི་གཏེར་བཏོན་ས་གྲོང་ཁྱེར་སོ་ལི་ཌར་བཙན་འཕྲོག་བྱས་པ་དེ་ཡང་ཟླ་བ་མང་པོར་འཁྲུག་འཛིང་བྱུང་བའི་རྗེས་སུ་བྱུང་ཡོད། ཨུ་རུ་སུས་ཡུ་ཀེ་རེན་གྱི་གྲོང་ཁྱེར་མང་པོར་མེ་ཤུགས་འཕུར་མདའ་ཆར་པ་ཕབ་པ་ལྟར་འཕེན་ཡོད་པ་རེད། ཡུ་ཀེ་རེན་གྱི་དམག་མི་ཚོས་དམག་ས་ལེན་རྒྱུར་འབད་བརྩོན་བྱས་པའི་སྐབས་ལ། ནུབ་ཕྱོགས་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཁོང་ཚོར་ལྕགས་ཁྲབ་འཁོར་ལོ་དང་མེ་ཤུགས་འཕུར་མདའ་མ་ལག་མཚོན་ཆ་གཙོས་པའི་ལྗིད་ཁོག་ཅན་གྱི་མཚོན་ཆ་གཏོང་རྒྱུ་གསལ་བསྒྲགས་བྱས་ཡོད་པ་རེད། ད་དུང་ལོ་འདིའི་སྤྱི་ཟླ་གཉིས་པར་དམག་འཁྲུག་ལངས་ནས་ལོ་གཅིག་འཁོར་བའི་དུས་དྲན་སྐབས་སུ། སྲིད་འཛིན་ཇོ་བྷའི་ཌེན་རྒྱལ་ས་ཀིབ་ལ་གསལ་བསྒྲགས་མེད་པའི་སྒོ་ནས་སྐོར་སྐྱོད་གནང་ཡོད། ཁོང་གིས་ནུབ་ཕྱོགས་ཀྱིས་ཡུ་ཀེ་རེན་ལ་རྒྱབ་སྐྱོར་གནང་རྒྱུ་ཁས་ལེན་བྱས་པར་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཚོད་དཔག་ནོར་བ་རེད་ཅེས་བརྗོད་འདུག། He thought he could outlast us. ཁོ་རང་གིས་ང་ཚོ་ལས་ཁོ་རང་ཡུན་རིང་བ་གནས་ཀྱི་རེད་བསམ་མྱོང་ཡོད་རེད། འོན་ཀྱང་ད་ལྟ་ཁོ་རང་གིས་དེ་འདྲ་བསམ་གྱི་མེད་རེད་དྲན་གྱི་ཡོད་ཅེས་བརྗོད་འདུག། དཔང་རྟགས་ཐོན་པར་གཞིགས་ན། ཕྱི་ཟླ་ལྔ་པར་ཨུ་རུ་སུས་ནོ་ཝ་ཁ་ཁོབ་ཀ་ཆུ་མཛོད་གཏོར་བཤིག་བཏང་སྟེ། ཡུ་ཀེ་རེན་གྱི་ལྷོ་ཤར་ས་ཁུལ་ལ་ཆུ་ལོག་རྒྱུག་པ་དང་། དེ་ལ་བརྟེན་ནས་ཡུ་ཀེ་རེན་གྱི་ཕར་རྒོལ་གྱི་ནུས་པར་འགོག་རྐྱེན་བཟོས་པ་མ་ཟད། ཁོར་ཡུག་གི་གོད་ཆག་ཆེན་པོ་བཟོས་ཡོད། ཨུ་རུ་སུས་ཆུ་མཛོད་གཏོར་མཁན་ཡུ་ཀེ་རེན་རེད་ཅེས་ཁག་དཀྲི་བྱས་ཡོད་པ་རེད། སྤྱི་ཟླ་དྲུག་པར་ཡུ་ཀེ་རེན་གྱི་ས་ཆ་འགའ་ཤས་བསྐྱར་ལེན་བྱེད་ཐུབ་ཡོད། འོན་ཀྱང་བཙན་ས་ཆེ་ཁག་ལེན་ཐུབ་མེད་པ་རེད། ནུབ་ཕྱོགས་ཀྱི་མཚོན་ཆ་གཏོང་རྒྱུ་ཞེ་དྲག་ཉུང་དྲགས་པ་དང་ཕྱི་དྲགས་པ་རེད་ཅེས་དབྱེ་ཞིབ་པ་ཨི་ཡན་བོན་ཌི་གིས་བརྗོད་འདུག། The Russians had a long time to build up their minefields and their ཨུ་རུ་སུར་ས་འོག་འབར་རྫས་བཞག་རྒྱུ་དང་འཛིང་རགས་བཟོ་རྒྱུ་དུས་ཚོད་མང་བ་ཐོབ་ཡོད་ཙང་། ཁོང་ཚོ་ནས་དེ་སྔ་ལས་སྲུང་སྐྱོབ་ཡག་པ་ཡོད་རེད། ང་ཚོས་ཡུ་ཀེ་རེན་ལ་མཁའ་ལམ་གྱི་ནུས་པ་ཉུང་ངུ་ལས་མེད་པའི་སྐབས་ལ་ཕར་རྒོལ་བྱེད་དགོས་ཀྱི་རེད་ལབ་པ་རེད་ཅེས་བརྗོད་འདུག། Air capability. སྤྱི་ཟླ་དྲུག་པར་ཨུ་རུ་སུའི་སྒེར་དམག་ཝེག་ནར་གྱིས་གྱེན་ལོག་བྱས་ཡོད། འོན་ཀྱང་གྲོས་མོལ་དང་བར་འདུམ་བརྒྱུད་ནས་དེ་མགྱོགས་པོ་མཇུག་སྒྲིལ་བ་དང་། ཝེག་ནར་གྱི་འགོ་ཁྲིད་པྲི་གོ་ཤིན་གནམ་གྲུ་བརྡབས་ནས་བདུན་ཕྲག་ཁ་ཤས་ཀྱི་རྗེས་ལ་འདས་གྲོངས་ཕྱིན་པ་རེད། སྤྱི་ཟླ་11ནང་ལ་ཡུ་ཀེ་རེན་གྱི་དམག་སྤྱི་གཙོ་བོ་ཡིས་དམག་ལ་རྒྱལ་ཕམ་མེད་པར་རང་སོར་གནས་ཡོད་ཅེས་བརྗོད་ཡོད། འོན་ཀྱང་སྲིད་འཛིན་ཛེ་ལན་སི་ཀིས་ཁོང་གི་དབྱེ་ཞིབ་ལ་མོས་མཐུན་གནང་མེད་པ་རེད། ཛེ་ལན་སི་ཀིས་རྒྱལ་འབྲེལ་གྱི་སྒོ་གསར་པ་ཕྱེ་ཐུབ་ཡོད་པ་ནི་སྤྱི་ཟླ་12ནང་ལ་ཡུ་རོབ་མཉམ་འབྲེལ་གྱིས་ཡུ་ཀེ་རེན་ཚོགས་མིར་བཅུག་རྒྱུར་གྲོས་མོལ་འགོ་འཛུགས་རྒྱུ་ཁས་ལེན་གནང་ཡོད་པ་རེད། Очікуємо її навесні. གྲོས་མོལ་གྱི་བརྒྱུད་རིམ་ལས་སླ་པོ་ཡོང་རྒྱུ་མ་རེད། འོན་ཀྱང་གཙོ་བོ་ནི་ཡུ་ཀེ་རེན་གྱིས་དུས་རྟག་ཏུ་ང་ཚོ་ཐུན་མོང་ཡོ་རོབ་པའི་ཁྱིམ་ཚང་གི་ཆ་ཤས་བྱེད་རྒྱུ་ཡིན་ཟེར་ནས་ལོ་རྒྱུས་ཐོག་ནས་ང་ཚོས་བློ་ཐག་བཅད་པ་ཆགས་ཡོད་ཅེས་བརྗོད་འདུག། འོན་ཀྱང་ཡུ་རོབ་ཁོངས་སུ་འཛུལ་རྒྱུའི་མ་འོངས་པ་དེ་ངེས་གཏན་མེད་པ་རེད་ཅེས་དབྱེ་ཞིབ་པ་ཨོལ་ག་ཐོ་ཀ་རུབ་ཀྱིས་བརྗོད་འདུག། If Ukraine is defeated, if Ukraine fails, གལ་སྲིད་ཡུ་ཀེ་རེན་གྱི་དམག་ཤོར་བ་དང་ཕམ་ཉེས་བྱུང་ན། དེ་ནས་ཡུ་རོབ་མཉམ་འབྲེལ་གྱི་གྲོས་མོལ་བརྒྱུད་རིམ་དེ་ཆ་ཚང་དོན་དག་མེད་པ་ཆགས་ཀྱི་ཡོད། འོན་ཀྱང་དེ་ནི་ཡུ་ཀེ་རེན་ལ་དུས་ཚོད་རིང་པོ་ཇི་ཙམ་འགོར་ཡང་རྒྱབ་སྐྱོར་བྱེད་རྒྱུ་ཡིན་ཟེར་མཁན་གྱི་ཡུ་རོབ་མཉམ་འབྲེལ་དང་རྒྱ་ཆེ་བའི་ནུབ་ཕྱོགས་ལ་ཕམ་ཉེས་ཆགས་རྒྱུ་རེད་ཅེས་བརྗོད་འདུག། As long as it takes. ཡུ་ཀེ་རེན་གྱི་དམག་མི་ཚོས་དགུན་ཁའི་གཡུལ་སར་གདོང་ལེན་བྱེད་དགོས། ཨ་མི་རི་ཀ་དང་ཡུ་རོབ་མཉམ་འབྲེལ་ནང་ལ་ཡུ་ཀེ་རེན་ཆེད་དུ་དམག་རོགས་ཀྱི་ཁྲིམས་འཆར་གལ་ཆེན་ཁག་འགག་བསྡད་པའི་སྐབས་འདིར། དབྱེ་ཞིབ་པས་ཟེར་ན། ལོ་གསར་པར་ཡུ་ཀེ་རེན་ལ་བློ་འཚབ་ཆེ་ཤོས་ནི་ནུབ་ཕྱོགས་པ་རྣམས་ཡུ་ཀེ་རེན་གྱི་དམག་ལ་ཐང་ཆད་སྲིད་པ་དེ་རེད་ལ། 2024ལོ་མཇུག་ལ་ཨ་མི་རི་ཀའི་སྲིད་འཛིན་གྱི་འོས་བསྡུ་འཚོགས་རྒྱུ་ཡིན་པ་དེ་ཡང་གནད་འགག་ཆགས་ཀྱི་ཡོད་པ་རེད། ཧན་རི་རི་ཤི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།